ལོ་རྒྱུས་16་པ་ཡི་ལེའུ་6་པ། ས་ཨུལ་གྱིས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ལ་མ་སྲུང་པ་དང་། ཡ་ཧོ་ཝཱ་ཡིས་ས་ཨུལ་ལ་རྒྱལ་པོ་ཡིན་པ་ཁས་ལེན་གནང་མེད་པ་རེད། དེ་ནས་ཤ་མུ་ཨེལ་གྱིས་ས་ཨུལ་ལ་གསུངས་པ། ཁྱེད་ལ་ཨིསི་ར་ཨེལ་མི་མང་རྣམས་ཀྱི་ཆེད་དུ་རྒྱལ་པོ་བསྐོས་མཁན་ཡ་ཧོ་ཝཱ་ཡིས་ཁྱེད་ལ་དེ་འདྲ་གསུང་གི་འདུག། ངས་ཨ་མ་ལེག་པ་རྣམས་ལ་ཉེས་ཆད་གཏང་གི་ཡིན། གང་ཡིན་ཟེར་ན། སྔོན་མ་ཨིསི་ར་ཨེལ་པ་རྣམས་ཨི་ཇེབ་ནས་ཡོང་བའི་སྐབས་སུ་ཁོ་ཚོ་ཡིས་ཨིསི་ར་ཨེལ་པ་རྣམས་ལ་དམའ་བསྟོད་བྱས་ཡོད། ད་སོང་ལ་ཨ་མ་ལེག་པ་རྣམས་ལ་དམའ་བསྟོད་བྱས། ཁོ་ཚོ་ལ་ཡོད་པའི་མི་དང་དུད་འགྲོ་སེམས་ཅན་ཚང་མ་གཅིག་ཀྱང་མ་ལྷག་པ་རྩ་མེད་གཏང་དགོས། ས་ཨུལ་གྱིས་ཨ་མ་ལེག་པ་ལ་དམའ་བསྟོད་བྱས་ནས་མི་ཚང་མ་བསད་ནས་རྒྱལ་པོ་འཛིན་བཟུང་བྱས་པ་རེད། འོན་ཀྱང་ས་ཨུལ་དང་ཁོང་གི་དམག་མི་རྣམས་ཀྱིས་རྒྱལ་པོ་ཚེ་ཐར་གཏོང་བ་དང་། ཕྱུགས་ཟོག་ནང་ནས་ཡག་ཤོས་ནང་ནས་སྐྱོ་ཤོས་རྣམས་རྩ་མེད་གཏོང་བ་རེད། དེ་ནང་བཞིན་དངོས་པོ་ནང་ནས་རིན་ཐང་ཆེ་བ་རྣམས་ནང་ནས་བེད་སྤྱོད་མེད་པ་རྣམས་རྩ་མེད་གཏོང་བ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ཤ་མུ་ཨེལ་ལ་གསུངས་པ། ངས་ས་ཨུལ་རྒྱལ་པོ་བསྐོས་པ་དེ་ནོར་འཁྲུལ་བྱས་ཤག། ཁོང་གིས་ང་ལ་དད་ལོག་བྱས་ནས་ངའི་བཀའ་ལ་ཡང་ཉན་གྱི་མི་འདུག་ཞེས་གསུངས་པ་རེད། ཤ་མུ་ཨེལ་གྱིས་དེ་ཐོས་ནས་ཁོང་ཁྲོ་ཆེན་པོ་ལངས་ནས་མཚན་གང་ཚང་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ་རེད། ཕྱི་ནས་ཞོགས་ཀའི་སྔ་པོ་ཤ་མུ་ཨེལ་ཡར་ལངས་ནས་ས་ཨུལ་འཚོལ་དུ་ཕྱིན་པ་རེད། མི་རྣམས་ཀྱིས་ཤ་མུ་ཨེལ་ལ། ས་ཨུལ་ནི་མཁར་དམག་ལ་ཕྱིན་ནས་རང་གི་དྲན་རྟེན་ཆེད་དུ་སྐུ་འདྲ་ཞིག་བཞེངས་ནས་དེ་ནས་གིལ་གཱལ་ལ་ཕྱིན་སོང་ཞེས་གསུངས་པ་རེད། ཤ་མུ་ཨེལ་ས་ཨུལ་ཡི་ས་ལ་སླེབས་པ་དང་ས་ཨུལ་ཡིས་ཁོང་ལ། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ལ་བྱིན་རླབས་གནང་བར་ཤོག། ངས་ཡ་ཧོ་ཝཱ་ཡིས་ལམ་སྟོན་གནང་བ་ནང་བཞིན་བསྒྲུབས་ཡོད་ཞེས་ཞུས་པ་རེད། ཤ་མུ་ཨེལ་གྱིས་གསུངས་པ། དེ་ལྟར་ཡིན་པ་ཡིན་ན། ངས་ག་རེ་བྱས་ནས་བ་ཕྱུགས་དང་ལུག་གི་སྐད་གོ་གི་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ས་ཨུལ་གྱིས་ལན་དུ། ངའི་དམག་མི་རྣམས་ཀྱིས་ཨ་མ་ལེག་པ་ནས་བ་ཕྱུགས་དང་ལུ་གུ་ཡག་པོ་དེ་ཚོ་ཁྱེར་ནས་ཡ་ཧོ་ཝཱ་དཀོན་མཆོག་ལ་དམར་མཆོད་ཕུལ་གྱིན་འདུག། གཞན་མའི་ལྷག་མ་ཐམས་ཅད་ང་ཚོ་རྩ་མེད་བཏང་པ་ཡིན། ཤ་མུ་ཨེལ་གྱིས་ས་ཨུལ་ལ། ད་མཚམས་བཞག། ཡ་ཧོ་ཝཱ་དཀོན་མཆོག་གིས་མདང་དགོང་དག་ང་ལ་ག་རེ་གསུངས་པ་དེ་ངས་ཁྱེད་ལ་བཤད་ཀྱི་ཡིན་ཞེས་ཞུས་པ་དང་། ས་ཨུལ་གྱིས། ལ་ང་ལ་གསུང་རོགས་ཞེས་ཞུས་པ་རེད། ག་རེ་བྱས་ནས་ཁྱེད་ཀྱིས་ཡ་ཧོ་ཝཱའི་བཀའ་ལ་སྲུང་མེད་ནམ། ག་རེ་བྱས་ནས་ཁྱེད་ཀྱིས་སོ་སོའི་དགྲ་བོ་ལག་ནས་ཁྲིད་ཡོང་བའི་ཅ་ལག་རྣམས་ན་གི་ཡོད་ནམ། ག་རེ་བྱས་ནས་ཁྱེད་ཀྱིས་ཡ་ཧོ་ཝཱའི་མདུན་དུ་ལས་ངན་དེ་འདྲ་བྱེད་ཀྱི་ཡོད་ནམ། འོན་ཀྱང་ས་ཨུལ་གྱིས་ལན་དུ། ངས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ལ་སྲུང་ཡོད། ཁོང་གིས་ང་ལ་གང་བྱེད་དུ་མངགས་པ་དེ་ངས་ཨ་མ་ལེག་པ་རྣམས་རྩ་མེད་བཏང་པ་རེད། བ་ཕྱུགས་དང་ལུ་གུ་དེ་ནི་ཡ་ཧོ་ཝཱ་དཀོན་མཆོག་ལ་མཆོད་པ་ཕུལ་བའི་ཆེད་དུ་ཡིན། ཤ་མུ་ཨེལ་གྱིས་ས་ཨུལ་ལ་དྲིས་པ། མཆོད་པ་ཕུལ་བ་དང་བཀའ་ལ་སྲུང་པ་གཉིས་ཀྱི་ནང་དུ་ཡ་ཧོ་ཝཱ་དཀོན་མཆོག་གིས་གང་ཞིག་ལ་མཉེས་པོ་གནང་གི་རེད་ཞེས་དྲིས་པ་རེད། དེ་ནས་ལན་དུ། མཆོད་པ་ཕུལ་བ་ལས་བཀའ་ལ་སྲུང་པ་དེ་ཡག་ཤོས་རེད་ཞེས་གསུངས་པ་རེད། ཡ་ཧོ་ཝཱ་ཡི་བཀའ་ལ་ཁས་ལེན་མེད་ན། དེ་ནི་གདོན་འདྲེ་གྱི་རྫུ་འཕྲུལ་བསྟན་ནས་སྡིག་པ་བྱས་པ་དང་གཅིག་པ་རེད། སྤོབས་པ་ཆེན་པོ་བྱས་པ་ཡིན་ན། སྐུ་འདྲ་ལ་བལྟས་ནས་ངན་པ་ཡི་སྡིག་པ་བྱས་པ་དང་གཅིག་པ་རེད། ཁྱེད་ཀྱིས་ཡ་ཧོ་ཝཱ་ཡིས་ག་རེ་གསུངས་པ་དེ་ལ་ཁས་ལེན་བྱས་མེད། ཡ་ཧོ་ཝཱ་ཡིས་ཀྱང་ཁྱེད་རྒྱལ་པོ་ཡིན་པ་དེ་ལ་ཁས་ལེན་གནང་གི་མེད། དེ་ནས་ཤ་མུ་ཨེལ་ལོག་འགྲོ་བའི་སྐབས་སུ་ས་ཨུལ་ཡིས་ཁོང་གི་གོས་ཟོན་པ་དང་དེ་ནས་གོས་རལ་པ་རེད། ཤ་མུ་ཨེལ་གྱིས་ས་ཨུལ་ལ་གསུངས་པ། དེ་རིང་ཡ་ཧོ་ཝཱ་ཡིས་ཨིསི་ར་ཨེལ་གྱི་རྒྱལ་སྲིད་དེ་གོས་རལ་པ་ནང་བཞིན་ཁྱེད་ཀྱི་ལག་ནས་རལ་གྱི་རེད། དེ་ནས་ཁོང་གིས་ཁྱེད་རང་ལས་ཡག་པ་མི་ཞིག་ལ་རྒྱལ་སྲིད་དེ་གནང་གི་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ས་ཨུལ་ལ་ཨིསི་ར་ཨེལ་གྱི་རྒྱལ་པོ་བསྐོ་བཞག་གནང་ཡོད་པ་དེ་ལ་རང་ཉིད་ཀྱི་ཐུགས་རྗེ་ཆེན་པོ་གནང་བ་རེད།